This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་2པ་ཡི་ཚེས་14དང་། ཕྱི་ལོ་2018ཕྱི་ཟླ་3པ་ཡི་ཚེས་30གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཡོད་པའི་བསམ་ཡས་གླིང་བོད་མི་ཡི་གཞིས་སྒར་དུ། ཕྱི་ཟླ་3པ་ཡི་ཚེས་17གྱི་ཉིན་ནས་འགོ་བཙུགས་ཀྱིས་ཉིན་གྲངས་11གི་རིང་གི་ཞི་བའི་གོམ་བགྲོད་ལས་འགུལ་སྤེལ་མི་ཚོར་དགའ་བསུ་མཛད་སྒོ་ཞིག་ཚོགས་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་རྒྱ་ནག་དང་བལ་ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་ཇེ་ཟབ་ཏུ་འགྲོ་བཞིན་ཡོད་པ་ལ་བརྟེན་ནས་བལ་ཡུལ་གྱི་ནང་ལ་ཡོད་པའི་བོད་མི་ཚོ་གི་ཐོག་ལ་དཀའ་ངལ་མུ་མཐུད་དེ་འཕྲད་རྒྱུ་ཡིན་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་བོད་ཡུལ་ཕ་ཡུལ་ཞེས་པའི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ནང་ཡོད་པའི་བསམ་ཡས་གླིང་བོད་མི་གཞིས་སྒར་གྱི་བོད་མི་ཚོ་གིས་མོན་རྟ་དབང་ཁུལ་གྱི་བོད་དོན་གོམ་བགྲོད་པ་རྣམས་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་འདུག་དེ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དེ་སྔ་1959ལོ་ཡི་ཕྱི་ཟླ་3པ་གི་ནང་རྒྱ་གར་གྱི་ནང་ཉེན་གཡོལ་དུ་ཕེབས་ནས་ལོ་ངོ་60འཁོར་བ་ལ་ཉེ་བའི་དུས་ཚིགས་ལ་དྲན་གསོ་ཞུ་ཆེད། ཉེ་ལམ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཡི་ཆུ་དྭངས་མོ་ཞེས་པའི་ས་གནས་ནས་ཏེ་ཛ་པུར་བར་ཉིན་གྲངས་11གི་རིང་གོམ་བགྲོད་ཀྱི་ལས་འགུལ་ལེགས་གྲུབ་བྱུང་བའི་རྗེས། གོམ་བགྲོད་པ་རྣམས་ལ་བསམ་ཡས་གླིང་གཞིས་སྒར་དུ་སྣེ་ལེན་ཞུས་ཡོད་འདུག་དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལོ་1959ལོ་ཡི་ཕྱི་ཟླ་3པ་ཡི་ཚེས་17གྱི་ཉིན། བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་ཉིན་མོར་དྲན་གསོ་དང་བཀའ་དྲིན་རྗེས་དྲན་གནང་ཡོད་པ་རེད། ཕྱི་ཚེས་28ཀྱི་ཉིན་གོམ་བགྲོད་པ་རྣམས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འབྱོར་སྐབས། གནམ་ཐང་དུ་ས་གནས་བོད་མི་ཡི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་མ་ཟད། ལྡི་ལིའི་བསམ་ཡས་གླིང་བོད་མི་ཡི་གཞིས་སྒར་དུ་སྣེ་ལེན་གྱི་མཛད་སྒོ་ཞིག་ཀྱང་ཚོགས་ཡོད་འདུག་མཛད་སྒོ་དེ་ཡི་ཐོག་ལ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མོན་རྟ་དབང་གཙོས་པའི་ཧི་མ་ལ་ཡ་ས་ཁུལ་གྱི་མི་མང་ཚོར་བཀའ་དྲིན་ཆེན་པོ་ཡིན་སྐོར་དང་། བོད་དོན་བདེན་མཐའ་གསལ་ཐབས་སུ་ནུས་པ་གང་ཡོད་བཏོན་རྒྱུ་ཡིན་སྐོར་སོགས་གསུངས་ཡོད་འདུག་ལ། དེ་བཞིན་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་གིས་ཀྱང་མོན་རྟ་དབང་ཕྱོགས་ཀྱི་མི་མང་ཚོ་གིས་བསམ་པ་རྣམ་དག་གི་སྒོ་ནས་མི་མང་འདུ་འཛོམས་ཆེན་པོ་བྱུང་ནས་ཞི་བའི་གོམ་བགྲོད་གནང་ཡོད་སྐོར་གསུངས་སོང་། ཡང་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པ་དང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་ཡོད་འདུག་དེ་ཡང་ཕྱི་ཚེས་28ཉིན་བཀའ་ཤག་གི་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་འབྲེལ་དྲུང་ཆེ་བདག་པོ་བསོད་ནམས་ནོར་བུ་ལགས་དང་། དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། ཆོས་རིག་དྲུང་ཆེ་ལུང་རྟོགས་ལགས། ནོར་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས། བོད་ཀྱི་ཟློས་གར་ཚོགས་པ་ཡི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་དང་། འབྲེལ་ཡོད་ལས་བྱེད་དང་ཕྱི་ནང་གཉིས་ཀྱི་གསར་འགོད་པ་བཅས་མི་གྲངས་30ལྷག་ཙམ་ཞིག་མཉམ་འཛོམས་ཀྱི་ཐོག་སྲིད་སྐྱོང་མཆོག་གིས་དབུས་པའི་དཔེ་དེབ་ཁག་ཅིག་དབུ་འབྱེད་གནང་ཡོད་འདུག་དེའི་རྗེས་སུ་སྲིད་སྐྱོང་མཆོག་གིས་གསར་འགོད་པ་ཡི་དྲི་བར་ལན་འདེབས་གནང་བའི་ནང་། བོད་དང་བོད་ཀྱི་རྩ་དོན་གྱི་ཐོག་རྒྱ་གར་གཞུང་མང་གཉིས་ལས་ལྷག་པའི་བཀའ་དྲིན་ཆེ་བ་རྒྱལ་ཁབ་སུ་ཀྱང་མེད། ང་ཚོས་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་ཞེས་དུས་ནམ་ཡང་ཞུ་མུས་ཡིན། རྒྱལ་ཁབ་གཅིག་གི་གཞུང་མང་གཉིས་ནས་བོད་ཀྱི་རྩ་དོན་གྱི་ཆེད་དུ་དུས་ཡུན་རིང་པོར་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བ་དེར་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་པ་ནི། འཇིག་རྟེན་ལུགས་དང་མཐུན་པ་ཞིག་ཡིན་ལ་ཧ་ཅང་གལ་ཆེ་ཞིག་ཀྱང་ཆགས་ཡོད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱིས་ཐེངས་འདིར་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཟླ་བ་ཨ་རིའི་ཕྱི་ཚེས་31གི་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་ཡི་ནང་མཛད་སྒོ་སྲུང་བརྩི་ཞུ་རྒྱུ་ཡིན་སྐོར་སོགས་གསུངས་ཡོད་འདུག་ ཡང་རྒྱ་ནག་དང་ཝེ་ཏི་ཁན་གཉིས་པོ་ཡིས་ཡེ་ཤུ་ཆོས་དཔོན་བསྐོ་བཞག་བྱ་ཕྱོགས་ཀྱི་ཐད་ལ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་ལ་རྐྱེན་ངན་བྱུང་རྒྱུ་ཡི་ཉེན་ཁ་ཡོད་སྐོར་ཡེ་ཤུ་ཆོས་དཔོན་ཝེ་ཏི་ཁན་གྱི་མགྲིན་ཚབ་པ་གིས་གསུངས་ཡོད་འདུག། དེ་ཡང་ཕྱི་ཚེས་29་གི་ཉིན་ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཡེ་ཤུ་ཡི་ཆོས་སྡེ་ཆེན་པོ་ཝེ་ཏི་ཁན་གྱི་མགྲིན་ཚབ་པ་གིས་གསུངས་ན། ཆོས་སྡེ་ཆེན་པོ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་ཡེ་ཤུ་ཡི་ཆོས་དཔོན་བསྐོ་བཞག་གནང་ཕྱོགས་ཀྱི་ཐད་ལ་གྲོས་མཐུན་ལ་མགྱོགས་མྱུར་མིང་རྟགས་བཀོད་ཆོག་ཆོག་ཞིག་མིན་པར། བླ་ཆེན་ཧྥ་རན་སིས་མཆོག་གིས་སྔར་བཞིན་རྒྱ་ནག་དང་འབྲེལ་བ་གནང་ཡོད་པ་དང་ཆབས་ཅིག་ད་ལྟ་གྲོས་མོལ་གནང་བཞིན་ཡོད་སྐོར་གསུངས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཆོས་དཔོན་ཞིག་གིས་བཤད་ན། ཝེ་ཏི་ཁན་དང་རྒྱ་ནག་གཞུང་གཉིས་ཕྱི་ཚེས་31་གི་ནང་ཚུད་དུ་ཆོས་དཔོན་བསྐོ་བཞག་གི་ཐད་ལ་གྲོས་མཐུན་འཇོག་ཐུབ་ཀྱི་ཡོད་ལུགས་བཤད་ཡོད་པ་དེ་བརྒྱུད་བསྒྲགས་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་ཡིན། དེ་རིང་གི་དམིགས་བསལ་གསར་འགྱུར་ཞིག་གི་ནང་རྒྱ་ནག་དང་བལ་ཡུལ་གཉིས་བར་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་ཇེ་ཟབ་ཏུ་འགྲོ་བཞིན་ཡོད་པའི་རྐྱེན་གྱིས་བལ་ཡུལ་གྱི་ནང་ལ་གནས་སྡོད་བྱེད་བཞིན་ཡོད་པའི་བོད་མི་ཚོ་གི་ཐོག་ལ་དཀའ་ངལ་མུ་མཐུད་དེ་འཕྲད་རྒྱུ་ཡིན་སྐོར་ཚེ་དབང་ནོར་བུ་གིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས། དེ་ཡང་ཉེ་ཆར་སྤྱི་ཟླ་3་པའི་འགོ་སྟོད་དུ་ཧྥེ་སི་བུག་གམ་ངོ་དེབ་ཐོག་བོད་མི་བོད་དོན་དོན་གཉེར་བ་ཨ་གྲགས་ཞུ་བ་ཞིག་གིས་བོད་ཀྱི་རྒྱལ་དར་ཁུར་ནས་ཡོད་པའི་འདྲ་པར་ཞིག་བཅུག་པ་དང་། རྒྱལ་སྤྱིའི་གཞུང་ཚབ་ཁག་ལ་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐོག་སེམས་འཚབ་ཆེན་པོ་ཡོད་པའི་ཞུ་ཡིག་ཕུལ་བ་བཅས་བཀོད་ཡོད་པ་ལ་བརྟེན་ནས་བལ་ཡུལ་གྱི་ཉེན་རྟོག་པས་ཁོང་ལ་ཉིན་གྲངས་10་ཙམ་གྱི་རིང་ལ་འཇུ་བཟུང་དོ་དམ་བྱས་པ་མ་ཚད། ཁོང་ཕྱིར་འབུད་གཏོང་རྒྱུའི་འཇིགས་སྐུལ་བྱས་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་གདའ། ཁོང་གིས་བོད་ཀྱི་རྒྱལ་དར་ཁུར་བའི་འདྲ་པར་དེ་བཞིན་ངོ་དེབ་ནང་བཅུག་ནས་ཉིན་གསུམ་གྱི་རྗེས་སུ་བལ་ཡུལ་གྱི་ཉེན་རྟོག་པས་ཁོང་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན་དུ་ཡོད་སྐབས་སུ་ཁོང་ལ་འདྲ་པར་དེ་བཏོན་ནས་ངོས་འཛིན་བྱེད་དུ་བཅུག་རྗེས་འཇུ་བཟུང་དོ་དམ་བྱས་ཡོད་པ་དང་། ཁོང་ལ་དྲི་རྩད་ཀྱི་སྐབས་སུ་འགྲམ་ལྕག་གཞུས་པ་དང་རྡུང་རྒྱག་བརྒྱབ་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་གདའ། ཨ་གྲགས་ལགས་ཁོང་ལ་ཉེ་ཆར་སྤྱི་ཟླ་3་པའི་ཚེས་14་ནས་22་བར་ལ་བལ་ཡུལ་གྱི་ཉེན་རྟོག་པས་བཙོན་འཇུག་དོ་དམ་བྱས་ཡོད་པ་དང་། དེ་ནི་བལ་ཡུལ་གྱི་ཧུ་རོན་ཟེར་བའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱབ་སྐྱོར་རོགས་རམ་བྱས་པའི་འོག་ནས་མཐར་གློད་གྲོལ་ཐོབ་ཡོད་ལེ་རེད་གདའ། ཨ་གྲགས་ལགས་ཁོང་ནི་བོད་ནང་སྤྱི་ལོ་2008་ལོར་བོད་ནང་གི་བོད་མིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་རིམ་པ་བྱུང་བ་ནས་བཟུང་སྟེ་བལ་ཡུལ་ནང་བོད་མིའི་ཚོགས་པ་ཉུང་ཤས་ཤིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ནང་དང་བླངས་ཀྱིས་ཞུགས་མིའི་ཚོགས་པའི་ཚོགས་མི་ཡིན་པའི་གནས་ཚུལ་ཐོན་གདའ། ཨ་གྲགས་ལགས་ཁོང་གིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་ཡོད་པའི་རྒྱལ་སྤྱིའི་གཞུང་ཚབ་ཁག་ལ་ཕུལ་བའི་ཕྱག་བྲིས་སྤྱི་ཚོགས་ཀྱི་བརྒྱུད་ལམ་ནང་བཏོན་པའི་ནང་སྤྱི་ལོ་1959་སྤྱི་ཟླ་3་པའི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དང་། སྤྱི་ལོ་2008་ལོའི་བོད་ནང་གི་བོད་མིའི་སྒེར་ལངས་ཆེན་མོ་བཅས་ཀྱི་དུས་སྐབས་དང་བསྟུན་ནས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་འགྲོ་བཞིན་ཡོད་པའི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསལ་སྟོན་གནང་ཡོད་ལེ་རེད་གདའ། ཡང་ད་རེས་གནས་ཚུལ་ཤེས་རྟོགས་བྱུང་བ་ལ་གཞིགས་ན། ཁོང་ཉེ་སྔོན་བལ་ཡུལ་གྱི་ཉེན་རྟོག་པའི་བཙོན་འཇུག་དོ་དམ་འོག་བསྡད་དགོས་བྱུང་བའི་རྐྱེན་གྱིས་སྐུ་གཟུགས་ཀྱི་གནས་སྟངས་སྡུག་ཏུ་སོང་བ་ལ་བརྟེན་ནས་ཁོང་གློད་གྲོལ་ཐོབ་མཚམས་སྨན་བཅོས་ཀྱི་ཆེད་དུ་སྨན་ཁང་ལ་བཞུགས་དགོས་བྱུང་ཡོད་པ་དང་། དེ་ནས་ད་ཆ་སྤྱི་ཟླ་3་པའི་ནང་བོད་དང་བལ་ཡུལ་ནང་རྒྱ་ནག་གཞུང་གིས་བོད་མི་ཐོག་ཆབ་སྲིད་ཀྱི་དམ་དྲག་དང་གནོན་ཤུགས་སོགས་ནས་གཡོལ་ཐབས་ཀྱི་ཆེད་དུ་ཨ་གྲགས་ལགས་ཁོང་གནས་སྐབས་རིང་རྒྱ་གར་ལ་ཕེབས་དགོས་ཆགས་ཡོད་ལེ་རེད་གདའ། དེ་ནས་བོད་མི་འཇུ་བཟུང་དོ་དམ་བྱས་པ་གསར་པ་རིགས་བྱུང་མིན་སྐོར་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་སུ་བཅར་འདྲི་ཞུ་སྐབས་སུ། གནས་སྟངས་ལ་ད་འདི་ཁ་སང་གི་ད་བོད་མི་འཛིན་བཟུང་གློད་གྲོལ་གྱི་བྱུང་བའི་གནས་ཚུལ་འདིའི་གཞུག་གུ་ལ་བོད་མི་ཡང་གཞན་དག་གི་འདྲའི་འཛིན་བཟུང་དེ་འདྲ་བྱས་པའི་གི་གནས་ཚུལ་བཅས་ཐོན་ཡོད་མ་རེད། ཨ་ནི་ང་ཚོས་ད་ལྟ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ལས་བྱེད་ལ་ཕར་འདིའི་སྐོར་ལ་སྐད་ཆ་དྲིས་དུས་ག་ནས་དེ་འདྲའི་གནས་ཚུལ་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད་ཟེར་ནས་དེ་འདྲ་གསུང་གི་འདུག། ད་ལྟའི་སྐབས་སུ་བལ་ཡུལ་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་གནས་སྟངས་ཇི་འདྲ་ཡོད་པའི་སྐོར་ཚེ་བརྟན་ལགས་སུ་བཅར་འདྲི་ཞུ་སྐབས་སུ། ཨ་ནི་སྤྱིར་བཏང་ནས་བལ་ཡུལ་ནང་ལོགས་ལ་བོད་པའི་གནས་སྟངས་འདི་ད་སྔོན་མ་ནས་རང་དཀའ་ལས་ཁག་པོ་ཅིག་ཡོད་པའི་སྒང་ལ། ཨ་ནི་ལོ་2008་ནས་བྱས་ནས་ལོ་ཁག་རུ་ཁག་རུ་ཁག་ཕྱིན་ནས་ད་ལྟའི་ཆ་ལ་ཅིག་ས་གནས་བོད་པ་གཞན་དག་ཡོད་ས་ནང་བཞིན་གྱི་འདི་འདྲའི་ཅིག་བོད་པ་ཚང་མ་འཛོམས་ནས་འདི་འདྲའི་དུས་ཆེན་བཏང་ཡས་དང་འདི་འདྲའི་གནས་སྟངས་དེ་ཅིག་ཆགས་ཡོད་མ་རེད། དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོད་རེད། ཡིན་ན་དུས་ཆེན་གསུམ་ཅིག་ང་ཚོ་ད་བཏང་ཐུབ་ཀྱི་ཡོད་རེད། དཔེར་ན་འཁྲུངས་སྐར་དུས་ཆེན་གཅིག་བྱས། ཨ་ནི་འདི་ནས་ནོ་བེལ་ཞི་བདེ་གཟེངས་རྟགས་བྱས། ཨ་ནི་ལོ་གསར་ཚེས་པ་གསུམ་གྱི་བསང་གསོལ་ཞིག་བཏང་གི་ཡོད་རེད། ད་ན་ནིང་ལོ་ལ་འཁྲུངས་སྐར་དུས་ཆེན་བཏང་ཐུབ་ཀྱི་ཡོད་མ་རེད། མི་མང་ཚང་མ་མཉམ་འཛོམས་ཀྱིས་འཁྲུངས་སྐར་དུས་ཆེན་འདི་འདྲ་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་འདིའི་རྗེས་ལ་ནོ་བེལ་ཞི་བདེ་གཟེངས་རྟགས་མཛད་སྒོ་དེ་ཚུགས་ཐུབ་ཡོད་མ་རེད། ཨ་ནི་ལོ་གསར་ཚེས་པ་གསུམ་པའི་གི་བསང་གསོལ་ གཞུང་འབྲེལ་བཏང་སྲོལ་ཅིག་ཡོད་རེད། འདི་ཡང་བཏང་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ནས་ཨ་ནི་སྤྱིར་བཏང་ནས་དེ་འདྲའི་དུས་ཆེན་དང་ད་དུས་ཆེན་ང་ཚོ་འདི་སྲུང་བརྩི་ཞུ་གི་ཡོད་མེད་ལ་མ་ལྟོས་པའི་བོད་པའི་གི་ད་དུས་ཆེན་དང་དུས་ཆེན་འདི་འདྲའི་གི་ཉི་མ་ག་འདྲས་ཅིག་རེད་ནས་འདི་འདྲའི་སྐབས་ལ་བལ་ཡུལ་གྱི་བོད་པ་མང་པོ་ཡོད་སའི་ས་གནས་ཁག་ཚང་མའི་ནང་ལོགས་ལ་ཉེན་རྟོག་པ་བཀྲམ་ནས་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་འདི་ད་ལོ་མང་པོ་ནས་ཡོད་པ་ནང་བཞིན་ད་ལྟའི་དེ་འདྲ་རང་གནས་བསྡད་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ཀ་ནས་བལ་ཡུལ་ནང་ལོགས་བོད་པའི་གི་ད་གནས་སྟངས་དེ་ལོ་རེ་བཞིན་ཁག་རུ་ཁག་རུ་རང་ཡོད་པའི་གི་རྣམ་པ་འདི་ག་རང་འཇགས་རེད་ཤག་ཞུ་ཡ་ཡིན། བལ་ཡུལ་དང་རྒྱ་ནག་གཉིས་ཀྱི་དབར་ལ་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་དམ་ཟབ་འགྲོ་བཞིན་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་བོད་མིའི་རང་དབང་འཐབ་རྩོད་པའི་ལས་འགུལ་རིགས་ལ་དམ་དྲག་དགོས་པའི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་སོགས་ཀྱི་རྐྱེན་པས་བལ་ཡུལ་ནང་གནས་སྡོད་མཛད་བཞིན་པའི་བོད་མི་རྣམས་ཀྱི་ཐོག་ལ་དཀའ་ངལ་མུ་མཐུད་ནས་འཕྲད་ངེས་ཡིན་པ་རེད་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚོང་ནོར་བུས་ཕྱོགས་སྒྲིག་བྱས་ནས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། རྒྱ་གར་གྱི་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་གི་གོ་སྒྲིག་འོག་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་བཞིན་བོད་དོན་བདེན་མཐའ་གསལ་ཆེད་དུ་ཉི་མ་གསུམ་རིང་གི་སྦྱིན་སྲེག་གནང་བ་དེ་མཇུག་སྒྲིལ་ཡོད་པའི་གནས་ཚུལ་ཐོན་ཡོད་འདུག། དེ་ཡང་འདི་ག་ཡི་གསར་འགོད་པ་བློ་བདེ་ལགས་ཀྱིས་གནས་ཚུལ་གཏོང་བ་ལ་གཞིགས་ན། RSS ཞེས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་གི་གོ་སྒྲིག་འོག་རྒྱ་གར་བྱང་ཤར་ཧི་མ་ཅལ་མངའ་སྡེ་གི་ཀང་ར་རྫོང་ཁོངས་སུ་བོད་དོན་བདེན་མཐའ་གསལ་ཆེད། ཉིན་གྲངས་གསུམ་གྱི་རིང་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་ལྟར་སྦྱིན་སྲེག་རྒྱ་ཆེར་གནང་ཡོད་པའི་ཐོག་ཕྱི་ཚེས་27གྱི་ཉིན་འབྲས་ཆན་ཆོས་གླིང་དགོན་པ་དང་། ཕྱི་ཚེས་28ཀྱི་ཉིན་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ། ཕྱི་ཚེས་29གི་ཉིན་མཇུག་བསྡོམས་ཀྱི་ཉིན་དགེ་འདུན་ཆོས་གླིང་གི་བཙུན་མ་ཚོ་བཅར་ནས་བོད་དོན་བདེན་མཐའ་གསལ་ཆེད་དུ་མཆོད་འབུལ་སྨོན་ལམ་གནང་ཡོད་པ་དང་། བོད་དོན་གྱི་ཆེད་དུ་སྦྱིན་སྲེག་དེ་འདྲ་ཞིག་གནང་དགོས་དོན་ནི། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་ཡི་རྒྱུན་ལས་གཙོ་བོ་གི་གྲས་ཀྱི་སྐུ་ཞབས་ཧིན་དི་ར་ཀུ་མར་ལགས་ཀྱིས། སྐབས་ཤིག་རིང་སྦྱིན་སྲེག་ཅིག་ལ་བསྐྱོད་པའི་སྐབས་སུ། སྦྱིན་སྲེག་གི་མེ་དང་དུ་བ་གི་ནང་ནས་བོད་ཅེས་པའི་ཡིག་འབྲུ་ཐོན་པ་ལ་བརྟེན་ཏེ། དེ་ནས་བཟུང་ཁོང་གིས་བོད་དོན་བདེན་མཐའ་གསལ་ཆེད་སྦྱིན་སྲེག་སྣ་ཁ་108གནང་རྒྱུ་ཡི་ཁས་ལེན་གནང་ཡོད་པ་དང་། ད་རེས་ཀྱི་སྦྱིན་སྲེག་ཐེངས་31པ་དེ་ཡིན་པའི་སྐོར། ཐེངས་འདིའི་སྦྱིན་སྲེག་གི་ནང་ལ་མཉམ་ཞུགས་བྱེད་མི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་གསལ་བཤད་གནང་ཡོད་པ་རེད། ཡང་པ་ཀི་སི་ཐན་ནས་ཡིན་པའི་མ་ལ་ལ་གིས་བུད་མེད་ན་གཞོན་གྱི་སློབ་གསོ་ཡི་ཐོབ་ཐང་ལ་བརྩོན་ལེན་བྱས་པའི་དབང་གིས་1912ཀྱི་ལོར་ཐ་ལི་པན་དྲག་སྤྱོད་པ་གིས་ཁོང་ལ་མེ་མདའ་བརྒྱབ་ནས་རྨས་སྐྱོན་གཏོང་བའི་རྗེས་སུ། ད་རེས་པ་ཀི་སི་ཐན་གྱི་ནང་དུ་ཕྱིར་ལོག་ཐེངས་དང་པོ་དེ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་འདུག། དེ་ཡང་ཕྱི་ཚེས་29གི་ཉིན་ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་མ་ལ་ལ་ཕྱི་ཚེས་29སྟེ་རེས་གཟའ་ཕུར་བུ་ཡི་ཉིན་པ་ཀི་སི་ཐན་དུ་ཕྱིར་ལོག་བྱས་པའི་མིག་ལ་མིག་ཆུ་འཁོར་བཞིན་དུ་འདས་པའི་ལོ་ལྔ་ཡི་གོང་དུ་ཐ་ལི་བན་དྲག་སྤྱོད་པ་གིས་ཁོང་མོ་ཡི་མགོ་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཆེན་པོ་ཕོག་པའི་རྗེས། རང་ཡུལ་དུ་ཐེངས་དང་པོ་ཕྱིར་ལོག་ཐུབ་པ་དེ་རྨི་ལམ་ལྟ་བུ་ཞིག་ཡིན་པ་གསུངས་ཡོད་སྐོར་བཀོད་ཡོད་པ་རེད། པ་ཀི་སི་ཐན་གཞུང་ཕྱོགས་ནས་ཚོར་སྣང་ཆེན་པོ་དང་བདེ་འཇགས་ཀྱི་བཅས་ཀྱི་ཆེད་དུ་ཁོང་གི་ཞིབ་ཕྲ་ཡི་བྱ་སྤྱོད་ཀྱི། ཁོང་གི་ཞིབ་ཕྲ་ཡི་མཛད་སྒོ་ཕྱིར་བསྒྲགས་བྱེད་རྒྱུ་མིན་ལུགས་བཤད་ཡོད་འདུག། སྔོན་ཆད་བྱས་ན་མ་ལ་ལ་དང་པ་ཀི་སི་ཐན་གྱི་སྲིད་བློན་མཆོག་མཇལ་འཕྲད་བྱ་རྒྱུ་ཡིན་པ་བཅས་ཀྱི་མཛད་འཆར་དུས་ཡུན་བཞི་གི་རིང་རྒྱུན་མཐུད་ཞིག་བྱེད་རྒྱུ་ཡིན་པ་རེད། ཡིན་ན་ཡང་ས་གནས་དེ་ཡི་བརྙན་འཕྲིན་དང་རླུང་འཕྲིན་བཅས་ཀྱི་རྒྱང་བསྒྲགས་ཀྱི་ནང་ལྟར་ན། མ་ལ་ལ་དང་ཁོང་མོ་ཡི་ཕ་མ། རྒྱལ་སྤྱིའི་གནམ་ཐང་ནས་ཕེབས་པའི་སྐབས་སུ་གཞུང་གིས་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་དམ་པོ་ཡོད་ལུགས་བཤད་ཡོད་པ་རེད། ཕྱི་ལོ་1912ཀྱི་ལོ་ཡི་ཟླ་བ་10པ་ཡི་ཚེས་9གི་ཉིན་མོར་ཐ་ལི་པན་གྱི་སྐྱེས་པ་ཞིག་གིས་ཁོང་མོ་ཡི་མགོ་བོར་མེ་མདའ་བརྒྱབ་པ་ནས་བཟུང་མ་ལ་ལ་ཁོང་འཛམ་གླིང་ཡོངས་སུ་བུད་མེད་ཀྱི་སློབ་གསོ་ཡི་ཐོབ་ཐང་ལ་སྐུལ་སྤེལ་གཏོང་མཁན་མི་སྣ་གྲགས་ཅན་ཞིག་དང་འགྲོ་བ་མི་ཡི་ཐོབ་ཐང་གི་མཚོན་རྟགས་ཤིག་ཏུ་གྱུར་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཤམ་ལ་ཚེ་དབང་ནོར་བུ་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་ཉན་རོགས་ཞུ། བྱང་དང་ལྷོ་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་དབར་ལ་ལོ་མང་གི་རྗེས་སུ་གཞུང་འབྲེལ་གྱི་ཆེས་མཐོའི་དཔོན་རིགས་དབར་ལ་ གྲོས་མོལ་ཐེངས་དང་པོ་དེ་བཞིན་རིང་མིན་ཟླ་རྗེས་མ་སྟེ་སྤྱི་ཟླ་4་པའི་ཚེས་27་ཉིན་གནང་གཏན་འཁེལ་ཡོད་པའི་གནས་ཚུལ་ཐོན་གདའ། དེ་རིང་སྤྱི་ལོ་2018་སྤྱི་ཟླ་3་པའི་ཚེས་29་ཉིན་ལྷོ་ཀོ་རི་ཡའི་རྒྱལ་ས་སིའུལ་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། དེ་རིང་གཟའ་ཕུར་བུ་ཉིན་བྱང་དང་ལྷོ་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་འབྲེལ་མོལ་གནང་བའི་རྗེས་སུ་ལྷོ་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ནས་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་དབར་ལ་ལོ་ངོ་བཅུ་གྲངས་ཀྱི་རྗེས་སུ་གཞུང་འབྲེལ་གྱི་གྲོས་མོལ་ཐེངས་དང་པོ་དེ་བཞིན་སྤྱི་ཟླ་4་པའི་ཚེས་27་ཉིན་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། ཐག་གཅོད་དེ་ནི་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་རྗེས་སུ། དེ་སྔ་དགྲ་ཁ་གཏད་དུ་གནས་བཞིན་པའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་ལ་འཁོན་འཛིན་ཅན་གྱི་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དེ་བཞིན་ཕྲན་བུ་ཞི་འཇམ་དུ་སོང་བའི་རྗེས་སུ་བྱུང་བ་ཞིག་ཡིན་པའི་གནས་ཚུལ་སྤེལ་གདའ། ཡང་དེ་རིང་ཀོ་རི་ཡ་ཕྱོགས་གཉིས་ཀྱི་འབྲེལ་མོལ་དེའི་རྗེས་སུ་ཟུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་པ་དེའི་ནང་ཀོ་རི་ཡ་ཕྱོགས་གཉིས་ཀྱི་གྲོས་མོལ་གྱི་ལས་དོན་དང་འབྲེལ་བའི་ལྷན་ཚོགས་ཤིག་སྤྱི་ཟླ་4་པའི་ཚེས་4་ཉིན་འཚོགས་རྒྱུ་ཡིན་པ་དང་། ལྷན་ཚོགས་དེའི་སྐབས་སུ་གྲོས་མོལ་སྐོར་གྱི་ཞིབ་ཕྲའི་གནས་ཚུལ་དང་ལས་བྱེད་ཀྱི་རྒྱབ་གཉེར་དང་བདེ་འཇགས་གསར་འགོད་གསལ་བསྒྲགས་སོགས་ཀྱི་སྐོར་བཀའ་མོལ་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་བ་ལས་གྲོས་མོལ་གྱི་ཞིབ་ཕྲའི་གནས་ཚུལ་གང་ཡང་གསལ་བསྒྲགས་གནང་མེད་ལེ་རེད་གདའ། ལྷོ་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་ཟླ་སྒྲིལ་བློན་ཆེན་ཅོ་མུང་གུན་ལགས་ནས་གྲོས་མོལ་གྱི་གྲོས་གཞིའི་ནང་དོན་གཙོ་བོ་ཀོ་རི་ཡ་ཕྱེད་གླིང་ཁུལ་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གནད་དོན་དང་ཀོ་རི་ཡ་ཕན་ཚུན་དབར་གྱི་འབྲེལ་ལམ་བཟང་དུ་གཏོང་ཐབས་ཡིན་པ་གསུངས་པ་ལས་དེ་མིན་གསལ་བཤད་གང་ཡང་གནང་མེད་ལེ་རེད་གདའ། དེ་བཞིན་བྱང་ཀོ་རི་ཡའི་ཞི་བའི་ཐོག་ནས་གཅིག་གྱུར་བཟོ་བའི་ཚོགས་ཆུང་གི་ཚོགས་གཙོ་རི་སུན་གོན་ལགས་ཀྱིས་ང་ཚོའི་དབར་ཟླ་རྗེས་མའི་ནང་འཚོགས་རྒྱུའི་གྲོས་མོལ་སྐབས་ཀྱི་གྲ་སྒྲིག་གི་ཆེད་དུ་ད་རུང་གནད་དོན་གང་འཚམ་ཞིག་གི་ཐོག་ལ་གྲོས་མཐུན་ཐག་གཅོད་ཡོང་རྒྱུ་བསྡད་ཡོད་པའི་འགྲེལ་བརྗོད་གནང་གདའ། ཡང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགག་སྒོའི་དཔྱ་ཁྲལ་འཆར་གཞི་མཚམས་འཇོག་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་ལེ་རེད་གདའ། དེའང་དེ་རིང་ཨེ་པི་གསར་ལས་ཁང་གིས་པེ་ཅིང་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་ནོར་སྲིད་ལྷན་ཁང་གིས་གཟའ་ཕུར་བུ་ཉིན་འབོད་སྐུལ་གྱི་ལམ་ནས་ཨ་མི་རི་ཀས་རྒྱ་ནག་ནས་ཐོན་སྐྱེད་བྱེད་བཞིན་པའི་ནང་འདྲེན་དངོས་ཟོག་ཁག་ཅིག་ལ་འགག་སྒོའི་དཔྱ་ཁྲལ་འཕར་མ་རྒྱག་རྒྱུའི་འཆར་གཞི་དེ་བཞིན་རྩིས་མེད་གཏོང་རོགས་ཞེས་འབོད་སྐུལ་ཞུས་པ་དང་ཆབས་ཅིག་དེ་འདྲའི་འགག་སྒོའི་དཔྱ་ཁྲལ་གྱི་རྐྱེན་པས་གོ་ལའི་རང་བཞིན་གྱི་ཚོང་འབྲེལ་ལས་དོན་ལ་བར་ཆད་འཕྲད་རྒྱུ་མ་ཚད། དེ་ལ་པེ་ཅིང་གི་ཕྱོགས་ནས་ཤ་ཟད་རུས་པ་ལ་མ་ཐུག་གི་བར་དུ་འཐབ་འཛིང་བྱེད་ཀྱི་རེད་ཅེས་ཉེན་བརྡའང་བཏང་ཡོད་ལེ་རེད་གདའ། གོང་གི་གནས་ཚུལ་དེ་དང་འབྲེལ་ནས་རྒྱ་ནག་ནོར་སྲིད་ལྷན་ཁང་གི་མགྲིན་ཚབ་པ་གོ་ཧན་ཟེར་བ་ཞིག་གིས་ཨ་རིའི་སྲིད་འཛིན་ཀྲམ་གྱིས་འཕྲུལ་རིག་སྲིད་ཇུས་དང་འབྲེལ་བའི་རྩོད་རྙོག་གི་གནས་སུ་ལྷག་པའི་རྒྱ་ནག་གི་དངོས་ཟོག་རིགས་ལ་འགག་སྒོའི་དཔྱ་ཁྲལ་ཨ་སྒོར་ཐེར་འབུམ་60་ཙམ་རྒྱག་རྒྱུའི་འཆར་གཞི་གསལ་བསྒྲགས་བྱས་པའི་ཐད་ལ་པེ་ཅིང་གི་ཕྱོགས་ནས་ཡ་ལན་ཅི་ལྟར་སྤྲོད་མིན་སྐོར་ཞིབ་ཕྲའི་གནས་ཚུལ་གསལ་ཁ་བཏོན་མེད་ནའང་། གོ་ཧ་ཧྥན་གྱིས་ང་ཚོའི་རེ་བ་ལ་ཨ་རིའི་ཕྱོགས་ནས་རྟ་གཡང་ལ་མ་མཆོངས་གོང་ནས་སྲབ་ཀྱིས་བཟུང་ན་དགའ་བའི་དཔེ་བཞིན་དུ་ང་ཚོས་ཤ་ཟས་ནས་རུས་པ་ཐུག་རེག་གི་བར་དུ་འཐབ་ལེ་རེད་ཅེས། རྒྱ་ནག་གི་ཕྱོགས་ནས་རང་ཉིད་ཀྱི་ནོར་སྲིད་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དགོས་ངེས་ཀྱི་བྱ་ཐབས་ལག་བསྟར་བྱེད་ངེས་རེད་ཅེས་ཉེན་བརྡ་བཏང་ཡོད་ལེ་རེད་གདའ། རྒྱ་ནག་གིས་དྭངས་ལྕགས་དང་ཧ་ཡང་རིགས་རིན་གོང་དམའ་བའི་ཐོག་ནས་ཨ་རིའི་ནང་ནང་འདྲེན་བྱེད་བཞིན་པའི་དབང་གིས་ཨ་རི་རང་གི་དྭངས་ལྕགས་དང་ཧ་ཡང་རིགས་ཀྱི་བཟོ་གྲྭ་ཁག་ལ་སྐྱོན་ཕོག་བཞིན་པ་དེ་དག་ལ་དམིགས་ནས་རྒྱ་ནག་གི་དངོས་ཟོག་དེ་རིགས་ལ་འགག་སྒོའི་དཔྱ་ཁྲལ་འཕར་མ་རྒྱག་དགོས་པའི་གནས་ཚུལ་བྱུང་བ་ཞིག་ཡིན་ལེ་རེད་གདའ། ཡང་ཉི་ཧོང་གིས་བྱང་ཀོ་རི་ཡ་ལྷན་དུ་ཆེས་མཐོའི་དཔོན་རིགས་ཀྱི་ལྷན་ཚོགས་ཤིག་གོ་སྒྲིག་ཞུ་རྒྱུའི་འདུན་པ་བཏོན་ཡོད་པ་དང་། དེ་བཞིན་བྱང་ཀོ་རི་ཡའི་དཔོན་རིགས་ནས་ཉི་ཧོང་གི་དཔོན་རིགས་དང་ལྷན་དུ་འབྲེལ་མོལ་བྱེད་རྒྱུའི་རེ་བ་བཏོན་ཡོད་པའི་གནས་ཚུལ་ཐོན་གདའ། དེ་རིང་སྤྱི་ཟླ་3་པའི་ཚེས་29་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ནས་རོའི་ཊར་གསར་ལས་ཁང་གིས་ཉི་ཧོང་གི་ཨ་ས་ཧི་གསར་འགྱུར་ལས་ཁང་གི་གནས་ཚུལ་སྤེལ་བ་ལུང་འདྲེན་གནང་སྟེ་གནས་ཚུལ་སྤེལ་བ་ལ་གཞིགས་ན། བྱང་ཀོ་རི་ཡ་གི་དབུ་ཁྲིད་ཀིམ་ཇོང་ཨུན་གྱི་གཞུང་གིས་བྱང་ཀོ་རི་ཡའི་གཞུང་འཛིན་ཀོ་རི་ཡ་ཝར་ཀར་སི་པར་ཊིའམ་ཀོ་རི་ཡ་ངལ་རྩོལ་མི་མང་ཚོགས་པ་ལ་ཉི་ཧོང་གི་ཆེས་མཐོའི་དཔོན་རིགས་དང་ལྷན་དུ་གྲོས་མོལ་འབྱུང་སྲིད་པའི་སྐོར་གནས་ཚུལ་བཤད་ཡོད་པའི་སྐོར། བྱང་ཀོ་རི་ཡ་ནས་གནས་ཚུལ་ཡོང་ཁུངས་མིང་འབོད་འདོད་མེད་པའི་མི་སྣ་ཞིག་གིས་འགྲེལ་བརྗོད་བྱས་པའི་གནས་ཚུལ་སྤེལ་གདའ། མཚམས་འདིར་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཨ་རིའི་གྲོས་ཚོགས་ནས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་སམ། ཐེ་ཝན་དང་ཨ་རིའི་བར་ལ་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས། སྤྱི་ཟླ་3་པའི་ཚེས་16་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཁྲིམས་ཡིག་དེར་མོས་མཐུན་གྱི་ས་རྟགས་བཀོད་ནས། དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱུང་བའི་རྗེས། ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་དང་། ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུས་ཨ་རིའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་ལྟེ་གནས་ཁང་གིས་གདན་ཞུ་བཞིན། སྤྱི་ཟླ་3་པའི་ཚེས་17་ཉིན་ ཨ་རིའི་གྲོང་ཁྱེར་ཉིའུ་ཡོག་ཏུ་ཐོག་མར་འབྱོར་ཡོད་པ་དང་། དེའི་སྐབས་ཉིའུ་ཡོག་གྲོང་ཁྱེར་ནང་ལ་འཚམས་གཟིགས་གནང་བ་དང་འབྲེལ་གསར་འགོད་པར། ད་རེས་ཁོང་ཨ་རིའི་ནང་ལ་ཕེབས་ཡས་དེ་ཟླ་བ་6་ཙམ་གྱི་གོང་ནས་གཏན་འཁེལ་ཟིན་པ་ཞིག་དང་། ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པའི་རྗེས་བྱུང་བ་ཞིག་མིན་ལུགས་གསལ་བཤད་གནང་ཡོད་ཀྱང་། ཐེ་ཝན་གྱི་ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཅུའེ་ཡིས། གསར་དུ་གཏན་འབེབས་བྱུང་བའི་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་དེ་ཨ་རི་དང་ཐེ་ཝན་གྱི་དཔོན་རིགས་ཚོར་གལ་འགངས་ཧ་ཅང་ཆེན་པོ་ཞིག་ཆགས་ཡོད་པ་དང་། དེའི་སྔོན་ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཨ་རིའི་ནང་ལ་ཕེབས་རྒྱུར་དཀའ་ངལ་ཡོད་པ་དང་། ད་ཆ་ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་ལག་བསྟར་བྱས་རྗེས། ཐེ་ཝན་གྱི་དཔོན་རིགས་ཚོས་རྒྱལ་སྤྱིའི་ཁོར་ཡུག་ནང་ཞུགས་རྒྱུར་གོ་སྐབས་དེ་བས་མང་བ་བསྐྲུན་ཐུབ་རྒྱུ་ཡིན་པ་གསུངས་ཡོད་ཅིང་། 双方的官员可以有互相访问，对于台美关系这种未来来讲会更加的友善。 རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། བོད་ཀྱི་ཤེར་བྱུང་ཐེབས་རྩ་ཁང་གིས་བོད་ཁུལ་གྱི་སློབ་གསོ་ཡར་སྐུལ་བ་ཆོས་དབྱིངས་ལགས་སུ། ཉེ་ཆར་རྒྱ་ནག་གི་རྒྱལ་ཡོངས་རིམ་པའི་སློབ་གསོའི་གཟེངས་བསྟོད་ཀྱི་བྱ་དགའ་ཞིག་ཐོབ་ཡོད་པ་རེད་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་25་ཉིན་གྱི་ཕྱི་དྲོར་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ། ཕྱི་ལོ་2011་ལོའི་སྤྱི་ཚོགས་ཞབས་ཞུ་བར་དྲིན་གཟོ་ཞུ་བའི་ཚོགས་འདུ་ཞིག་ཚོགས་ནས། རྒྱ་ནག་གི་ཁེ་ལས་པ་དང་ཐེབས་རྩ་ཚོགས་པའི་མི་སྣ་400་ལྷག་མཉམ་འཛོམས་བྱས་ཏེ། ལོ་མང་རིང་སྤྱི་ཚོགས་ལ་དང་བླངས་ཞབས་ཞུ་བྱས་ནས་བྱས་རྗེས་འབུར་དུ་ཐོན་པ་བླངས་ཡོད་པའི་མི་སྣ་གསུམ་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་ཡོད་པ་རེད་འདུག་དེ་དག་གི་གྲས་སུ་བོད་ཀྱི་ཤེར་བྱུང་ཐེབས་རྩ་ཁང་གི་སྤྱི་ཚོགས་ཞབས་ཞུ་བ་ཆོས་དབྱིངས་ལགས་ཀྱིས་འདས་པའི་མི་ལོ་7་ཀྱི་རིང་སློབ་གསོའི་ལས་དོན་ལ་རོགས་སྐྱོར་གྱི་ཆེད་དུ་ཕྱག་ལས་གནང་བར་གཟེངས་བསྟོད་ཀྱི་བྱ་དགའ་གནང་ཡོད་པ་རེད་འདུག་ཤེར་བྱུང་ཐེབས་རྩ་ཁང་ངམ་མིང་རྒྱས་པར་ཤེས་རབ་བྱམས་བརྩེའི་ཐེབས་རྩ་ཁང་ཞེས་འབོད་པ་འདི་ནི་མཁན་པོ་བསོད་དར་རྒྱས་མཆོག་གིས་གསར་དུ་བཙུགས་པ་ཞིག་ཡིན་ཞིང་། དེ་ཡང་ཕྱི་ལོ་2007་ལོར་མཁན་པོ་བསོད་དར་རྒྱས་མཆོག་གིས་རྒྱ་ཡིག་གི་ནང་དུ་智悲慈善基金སྟེ། ཤེར་བྱུང་ཐེབས་རྩ་ཚོགས་པ་ཟེར་བ་ཞིག་འཛུགས་རྒྱུར་གྲོས་འགོ་བཏོན་པ་དང་སྦྲགས། ཁོང་གིས་འབོད་སྐུལ་ཞུས་ཡོད་པའི་ནང་། ང་ཚོས་རྒྱུན་དུ་ཚེ་ཐར་སྲོག་བླུ་བྱེད་པ་སོགས་དུད་འགྲོའི་སྡུག་བསྔལ་ལ་བསམས་ནས་ཆོས་དགེ་བ་སྒྲུབ་རྒྱུའི་ཞོར་དུ། ང་ཚོའི་འཁྲིས་ཀྱི་མི་སྐྱོ་བོ་བདག་མེད་དང་བྱིས་པ་སློབ་གྲྭར་འགྲོ་ཐུབ་ཀྱི་མེད་པ་སོགས་མང་པོ་ཞིག་མིག་གིས་མཐོང་དུས། ང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་ན། སེམས་ལྷོད་པོའི་ངང་སྒོམ་རྒྱག་པ་དང་སྔགས་བགྲངས་ནས་སྡོད་སྲོལ་མེད་པ་ཞིག་ཡིན་པ་དང་། ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་གྱི་མཐར་ཐུག་ཡང་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་རྒྱུའི་ཆེད་དུ་ཡིན་པ་དང་། གཞན་ཡང་འགྲིམ་འགྲུལ་སྟབས་མི་བདེ་བའི་རི་ཁུལ་དང་བརྡ་འཕྲིན་མེད་པའི་དབུལ་ཕོངས་ས་ཁུལ། རྩྭ་ཐང་བྱེ་མར་འགྱུར་བཞིན་པ་དང་དངོས་པོའི་མཐུན་རྐྱེན་མེད་པའི་འབྲོག་པའི་ས་ཁུལ། ས་འགུལ་དང་གངས་སྐྱོན་བྱུང་ས། བྱིས་པར་འཚོ་བཅུད་ཀྱིས་འདང་གི་མེད་པ། ལོ་ལོན་དང་བྱིས་པ་བདག་མེད་སོགས་ཀྱི་འཇིགས་སྣང་དང་དཀའ་ངལ་གྱི་ངང་ནས་འཚོ་བ་སྐྱེལ་གྱི་ཡོད་པ་སོགས་ལ་བསམས་ནས། ང་ཚོས་སྦྱིན་པ་ཆེན་པོའི་རིགས་བྱེད་མི་དགོས་པར། གྲོང་ཁྱེར་གྱི་མི་ཚོས་དུ་བ་རྐང་གཅིག་གི་རིན་གོང་དང་། གྲོང་ཁྱེར་གྱི་བྱིས་པ་ཚོས་ཟ་རྒྱུའི་འཁྱག་ཟས་མངར་མོ་ཆུང་ཆུང་ཞིག་གི་རིན་གོང་གི་ཚད་དེ་སྒོར་མོ་1་ནས་10་རེ་ཙམ་ཞལ་འདེབས་སུ་ཕུལ་ནའང་། ང་ཚོས་མི་སྐྱོ་པོ་རྣམས་ཀྱི་ཆེད་དུ་སློབ་གྲྭ་དང་རྒན་གསོ་ཁང་སོགས་འཛུགས་གཉེར་བྱ་ཐུབ་པའི་ངོས་ནས་འབོད་སྐུལ་ཞུས་ཏེ། ཐེབས་རྩ་ཁང་དེ་གསར་འཛུགས་གནང་བ་ཞིག་ཡིན་ཞིང་། མཁན་པོ་བསོད་དར་རྒྱས་ལགས་ཀྱིས་ཀྲུང་གོའི་ལས་ཁུངས་དུ་ཤེས་རབ་བྱམས་བརྩེའི་སློབ་གྲྭ་ཡང་བཙུགས་ཡོད་པ་རེད། དེ་ཡང་2013་ལོའི་ཀྲུང་གོའི་ལས་གཏོད་སློབ་འབྲིང་གི་སློབ་གནང་མཛད་སྒོའི་ཐོག་མཁན་པོ་བསོད་དར་རྒྱས་མཆོག་གིས་བོད་རྒྱ་གཉིས་ཀྱི་ཐོག་ནས་དུས་ཡུན་ཆུ་ཚོད་1་ལྷག་གི་རིང་གསུང་བཤད་གནང་བའི་ནང་། ལས་གཏོད་སློབ་འབྲིང་གི་སློབ་ཐོན་སློབ་མ་190་ལྷག་གིས་འདས་པའི་ལོ་ངོ་9་ཡི་རིང་། རྒྱལ་ཁབ་ཀྱི་སློབ་གྲྭ་གཞན་ཀུན་ལྟར་རྒྱ་བོད་དབྱིན་གསུམ་དང་གླུ་གཞས་དང་རི་མོའི་སྒྱུ་རྩལ་སོགས། ལོ་9་ཡི་འོས་འགན་སློབ་གསོའི་སློབ་གཞི་ཡོངས་སུ་རྫོགས་པ་ལེགས་གྲུབ་བྱུང་ཡོད་པ་མ་ཟད། སློབ་གྲྭ་འདིའི་མིང་ལ་ཤེས་རབ་བྱམས་བརྩེའི་སློབ་གྲྭ་ཞེས་འབོད་པ་ལྟར། སློབ་གྲྭ་འདིའི་ནང་གི་སློབ་མ་ཚོས་རྒྱལ་ཁབ་ཀྱི་སློབ་གྲྭ་གཞན་དང་མི་འདྲ་བའི་གལ་ཆེའི་སློབ་གཞི་ཁག་ཅིག་སྦྱོང་གི་ཡོད་པ་ནི། ཀུན་སྤྱོད་དང་བརྩེ་བ། ཤེས་རབ་སོགས་ཡིན་སྐོར་གསུངས་འདུག། དེ་ནས་ད་ང་ཚོ་གི་འདི་སློབ་གྲྭ་གི་ནང་གི་དེ་ནས་སློབ་སྦྱོང་བྱེད་རྒྱུ་འདི་ཚང་མ་ཡང་གོ་བཞིན་པ་རེད། གཅིག་ཏུ་ལྟ་སྐོར་གི་དེ་གི་རྒྱལ་ཁབ་ཀྱི་སློབ་གྲྭ་གི་ནང་གི་དེ་ནས་སློབ་སྦྱོང་དང་སློབ་ཆུང་གི་ནང་གི་སློབ་མ་ཐམས་ཅད་ཀྱི་ཇི་ལྟར་སློབ་སྦྱོང་བྱེད་རྒྱུའི་ནང་དོན་ཚང་མ་དང་སློབ་སྦྱོང་བྱེད་དགོས་རེད། དེ་དང་འདྲ་བ་ཅན་གྱི་ད་ཅིག་གཞན་དང་མ་འདྲ་བ་གི་སྒོ་གི་དེ་ནས་ཀུན་སྤྱོད་དང་དེ་ནས་བརྩེ་བ་དང་ལ། ད་དེ་ནས་ད་རེས་ཤེས་རབ་ལ་སོགས་པའི་སྒོ་གི་ནས་ནི་དེ་ནས་སློབ་སྦྱོང་མང་བོ་བྱེད་དགོས་རེད། དེའི་ནང་གི་ཡིན་ན་ད་དེ་རིང་ངས་འདི་ནས་ཁྱེད་རྣམ་པ་ལ་གྱེས་མཚམས་ཀྱི་སྐད་ཆ་འདི་ལ་དེ་ནས་བརྩེ་བ་དང་ནི་ཤེས་རབ་འདི་གཉིས་གལ་ཆེ་བའི་སྐོར་གྱི་ཚིག་ཁ་ཅིག་ཡོད། ཡང་མཁན་པོ་བསོད་དར་རྒྱས་ལགས་ཀྱིས་སློབ་གྲྭ་འདི་ལ་ཤེས་རབ་བྱམས་བརྩེའི་སློབ་གྲྭ་ཞེས་མིང་བཏགས་ཡོད་པའི་ནང་གི་ཤེས་རབ་ནི་སློབ་སྦྱོང་ལ་གོ་དགོས་པ་དང་། ཤེས་རབ་ལ་འཇིག་རྟེན་གྱི་ཤེས་རབ་དང་འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་ཡོད་པའི་སྐོར་ནས་གསུངས་དོན། ད་ཐོག་མ་ངས་ཤེས་རབ། ཤེས་རབ་ཏུ་སྤྱི་ཁྱབ་ཀྱི་འཇིག་རྟེན་གྱི་ད་འདི་ན་ དེ་རིང་ཟེར་བ་ལྟར་དུ་ནི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡིན་ན་འགྲིག་གི། ཡང་ན་ནི་ཁ་སང་དེ་རིང་གི་དེ་གི་རྩིས་དངོས་སྒྱུ་གསུམ་ལ་སོགས་པ་གི་རྒྱ་བོད་དབྱིན་གསུམ་གི་ཤེས་རིག་ཐམས་ཅད་དུ་ཡང་ཟེར་བ། དེའི་ནང་སྒོས་སུ་ཡང་ན་ད་ང་ཚོས་འཚོལ་སྙེག་བྱེད་དགོས་པའི་ཤེས་རབ་འདི་གནའ་སྲོལ་གྱི་སྲོལ་རྒྱུན་གྱི་ཤེས་རབ་དང་ནི་དེང་རབས་ཀྱི་ད་རེས་ཤེས་རབ་འདི་གཉིས་ཀ་རེད། ད་ལྟའི་ཤེས་རབ་དེ་ཆི་རེད་ཟེར་ན་ང་ཚོས་སློབ་སྦྱོང་བྱེད་དགོས། དེ་རིང་ངས་བཤད་ཁྱེད་རང་འདི་ཁྱེད་རྣམ་པ་གི་ཅིག་འཇིག་རྟེན་གྱི་སྐད་རིགས་ཡིན་ན་འདྲ་གི། འཇིག་རྟེན་གྱི་ད་རེས་ལུགས་མང་བོ་ཟིག་ལ་ཅིག་ཕལ་ཆེར་ད་རེས་ཐོགས་པ་མེད་པ་དང་ནི་ཅིག་ཅང་ཐོགས་པ་ལྟ་བུ་རེད་བསམ་རྒྱུ་ཚོར་སྣང་དེ་མོ་ཡོད་སོང་བ། གལ་ཏེ་ཡོད་ཀྱི་ཅན་ཟིག་ཡིན་ན་ཁྱེད་རྣམ་པ་ཡང་ན་ཅིག་དབུ་མ་རྩ་བ་ཤེས་རབ་ལ་སོགས་པ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ནོ་གི་དོན་འདི་ཡང་ན་རང་གི་རྒྱུས་ལོན་ཡང་དག་པ་ཟིག་བྱས་ན་ནམ་ཞིག་གི་གནས་སྐབས་ན་མི་ཚེ་གི་འགག་མཚམས་གང་ལ་ཐུག་ན་ཡང་རང་གི་ད་ཤེས་རབ་ཀྱི་རལ་གྲི་དེ་གི་ཧར་བཅད་འཇོག་རྒྱུ་ཡིན་ན་ཧ་ལས་པ་གི་ད་རེས་གི་ད་མི་ཚེ་འདི་ད་རེས་གི་གཟི་བརྗིད་དང་ལྡན་པ་དང་མཛེས་སྡུག་ལྡན་པ་ཟིག་ཏུ་འགྱུར་རྒྱུ་རེད་བསམ་གི། དེ་བཞིན་ཡང་ཤེས་རབ་བྱམས་བརྩེའི་ནང་གི་བྱམས་བརྩེ་ནི་སྙིང་རྗེ་ལ་གོ་དགོས་པ་དང་། དེ་ནི་མི་ཚེའི་ནང་མེད་དུ་མི་རུང་བ་ཞིག་ཡིན་པའི་སྐོར་ནས་མཁན་པོ་བསོད་དར་རྒྱས་མཆོག་གིས་མུ་མཐུད་དུ་གསུངས་དོན། དེ་ནས་ད་རེས་ཀྱི་རང་ཆེད་ཀྱི་སྙིང་རྗེ་ཟེར་གོ་ན་འདྲ་གི། དེ་ནས་ད་བྱམས་བརྩེ་ཟེར་གོ་ན་ཤེས་རབ་བྱམས་བརྩེ་ཟེར་གི་བྱམས་བརྩེ་འདི་ད་མེད་དུ་མི་རུང་བ་ཟིག་རེད། འཇིག་རྟེན་གྱི་དབང་དུ་བྱས་ན་བྱམས་བརྩེ་འདི་ཡོད་ནི་ཡིན་ནི་ན། དེ་ནི་མི་དང་མིའི་བར་གྱི་འབྲེལ་བ་ཡིན་ན་ར་འདྲ་གི། མི་དང་སྤྱི་ཚོགས་བར་གྱི་འབྲེལ་བ་ཡིན་ན་འདྲ་གི། དེ་མ་ཡིན་པ་གི་ཁ་སང་དེ་རིང་གི་ང་ཚོས་གནས་ཚུལ་གང་དང་གང་ཐག་གཅོད་དགོས་ཀྱི་ཅན་ཟིག་ཡིན་ན། ད་མི་ད་རེས་བྱམས་བརྩེ་དང་ལྡན་པ་དང་སྙིང་རྗེ་དང་ལྡན་པ་ཟིག་ཡིན་ན། དེའི་གནས་ཚུལ་འདི་དག་ཚོ་ཐམས་ཅད་པོ་དེ་ནས་ད་རང་གི་ཐག་གཅོད་དགོས་ན་འདྲ་གི། མི་གཞན་གི་ཁྱོད་ལ་ད་རེས་རོགས་རམ་བྱས་ཏེ་ཐག་གཅོད་དགོས་ན་དེ་དཀའ་ཚེགས་མེད་པ་ཟིག་ཏུ་འགྱུར་དགོས་ནི་རེད། ཡིན་ན་ཡང་ང་ཚོའི་འདིའི་ལྟ་བ་འདི་ད་ཅིག་སྲོལ་རྒྱུན་འདྲ་དང་མི་འདྲ་གི་མཆོག་འཛིན་ཁྱེར་ན་དེ་ཡག་པོ་ཟིག་མ་རེད། དེ་ཡིན་ན་ངས་དེ་རིང་ཁྱེད་རྣམ་པ་ལ་དེ་གི་ད་སྔ་མ་ལོ་17་ལྷག 17་སྔོན་གི་གནས་ཚུལ་ཟིག་གི་ད་སྙིང་རྗེ་འདི་ལ་ད་རེས་ངོ་སྤྲོད་བསྡུས་པ་ཟིག་བྱས། དེ་ཡང་མཁན་པོ་བསོད་དར་རྒྱས་མཆོག་གིས་དཔེ་མཚོན་མང་པོ་ཞིག་དྲངས་ནས་བྱམས་བརྩེའི་གལ་ཆེའི་སྐོར་བཀའ་སློབ་གནང་བ་དང་འབྲེལ། ད་རེས་སློབ་མཐར་ཕྱིན་པའི་སློབ་མ་རྣམས་ས་ཕྱོགས་གང་དུ་སོང་ཡང་སེམས་ནང་དུས་ནམ་ཡང་སྙིང་རྗེའི་སེམས་པ་དེ་རྒྱུན་གནས་ཐུབ་པ་བྱས་ན། རང་གི་མི་ཚེའི་ལས་དོན་ཐོག་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་བཀའ་སློབ་གནང་ཡོད་པ་རེད་འདུག། མཁན་པོ་བསོད་དར་རྒྱས་ལགས་ཀྱིས་ཤེས་རབ་བྱམས་བརྩེའི་སློབ་གྲྭ་དང་ཤེས་རབ་བྱམས་བརྩེའི་དྲ་ཚིགས། དེ་བཞིན་ཤེས་རབ་བྱམས་བརྩེའི་ཐེབས་རྩ་ཁང་བཅས་གསར་འཛུགས་གནང་ཡོད་པ་ལྟར། ཤེས་རབ་བྱམས་བརྩེའི་དྲ་ཚིགས་ལ་མཚོན་ན་ཡང་རྒྱ་བོད་དབྱིན་གསུམ་གྱི་ལམ་ནས་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་དང་མཁན་པོ་ཚུལ་ཁྲིམས་བློ་གྲོས་སོགས་བླ་ཆེན་མང་པོས་ཆོས་ཁྲིད་དང་བཀའ་སློབ་གསུང་རྩོམ་སོགས་བཀོད་སྤེལ་གནང་ནས་འཛམ་གླིང་ཡུལ་གྲུ་གང་སར་གནས་པའི་རྒྱལ་སྤྱིའི་ནང་ཆོས་སློབ་གཉེར་གནང་མཁན་མང་པོ་ཞིག་ལ་ཕན་པ་རླབས་ཆེན་བསྐྲུན་བཞིན་ཡོད་པ་རེད། ཡང་སྐབས་སུ་བབས་པའི་མཁན་པོ་བསོད་དར་རྒྱས་ལགས་ཀྱིས་ཤེས་བྱམས་ཐེབས་རྩ་ཚོགས་པས་ད་ལྟའི་བར་བོད་ཁུལ་གྱི་སློབ་གསོར་རོགས་སྐྱོར་དང་དབུལ་ཕོངས་ལ་རོགས་སྐྱོར། དེ་བཞིན་དམངས་ཕན་གྱི་བྱ་འགུལ་མང་པོ་ཞིག་གཉེར་བཞིན་པ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ་ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཇོ་ཧྥ་ལོ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།